མི་ཚེ་གི་ནང་ལ་དོན་དང་ལྡན་པའི་གི་བསླབ་བྱ་གསུམ་རྣམ་པ་ཚོ་གསན་རོགས་གནང་ཞུ། སྙིང་སྟོབས་ནམ་ཡང་མ་ཞུམ། སོ་སོ་ལ་ཁེ་ཕན་ཡོད་ན། གཞན་ལ་གནོད་ཀྱི་མེད་ན། རང་དོན་སྒྲུབ་ན་ཆ་ལུགས་ཉན་ན་ཉན། མི་གིས་ག་རེ་ལབ་ན་ལབ། ཁྱད་པར་ཡོད་མ་རེད། གསུམ་པ་དེ། ཀུན་སློང་བཟང་པོ་འཁྱེར། དེ་གསུམ་ཡིན། གསན་གཟིགས་གནང་རོགས་གནང་། ད་རྣམ་པ་ཚོ་སྙིང་སྟོབས་ནམ་ཡང་མ་ཞུམ་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་པ་ཡིན་ན། སོ་སོ་གི་སེམས་ཀྱི་ནང་ལ་དགའ་མོས་ཡོད་པ་དེ་བྱེད་ཡ་ལ་ཡ། དུས་རྒྱུན་དུ་རོ་སོ་སོ་གི་try for your new life རོ། མི་ཚེ་འདི་གི་ནང་ལ་འདྲ་མི་འདྲ་བྱེད་ན་འདྲ་མི་འདྲ་མཐོང་གི་རེད། མྱོང་གི་རེད། ཚོར་གི་རེད། ཨ་ནི་གཅིག་རག་གི་རེད། འདི་ལ་སག་སེས་ལབ་ཡོད་རེད། མ་བྱས་པ་ཡིན་ན་གང་ཡང་རག་གི་ཡོད་མ་རེད། ཡར་རྒྱས་འགྲོ་གི་ཡོད་མ་རེད། ད་སྙིང་སྟོབས་མ་ཞུམ་ལབ་ཡ་དེ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་སེམས་འདི་ང་ཚོའི་གི་བོད་པའི་གི་ད་ཁལ་ཅར་རོ། ང་ཚོའི་གི་ཁལ་ཅར་འདི་གི་ནང་ལ་རོ། རིག་གཞུང་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཆོས་ཀྱི་གོམས་གཤིས་འདི། ནང་པ་ཆོས་ཀྱི་ཨ་ནི་ལྟ་གྲུབ་འདི་ཤུགས་ཆེན་པོ་བྱས། ཡིན་ན་ཆོས་གཏིང་ཟབ་པོ་ཧ་མ་གོ་བ་བྱས། ཨ་ནི་གཅིག་ང་ཚོའི་སྤྱི་ཚོགས་ནང་རྣམ་རྟོག་ཀུན་རྟོག་མང་པོ་ཅིག་ཡོད་དུས་གང་ལ། བོད་པའི་གི་སྤྱི་ཚོགས་ནང་ལ་ང་འདི་བྱས་ན་ད་ཅིག་མི་གཞན་པ་དེ་ཚོས་གཅིག་ལབ་གི་རེད། ད་ཅིག་ཁ་བཏང་གི་རེད། ང་གཅིག་བྱེད་རུང་རེད། གཉིས་བྱེད་རུང་ལབ་ན་ད་ག་རང་ནས་སོ་སོ་སོ་killing yourself། སོ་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 ནུས་པ་མེད་པ་ཆགས་ཀྱི་ཡོད་རེད། སྙིང་སྟོབས་མེད་པ་ཆགས་ཀྱི་ཡོད་རེད། སོ་སོ་སོ་མི་ཚེ་གཅིག་མདུན་ལམ་གཅིག་འཕྲོ་བརླག་བཏང་གི་ཡོད་རེད། ད་དཔེར་ན་མི་གཅིག་གིས་ཡག་པོ་ག་ཚོད་བྱས་ནའི་འདི་ལ་ཁ་བཏང་མཁན་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། ད་དེ་ནས་མར་ཕྲག་དོག་ཞེ་ད་མང་པོ་ཅིག་ཡོད་རེད་བ། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་སྒྲོམ་གཞི་དེ་གི་ནང་ལ་མང་པོ་ཅིག་ཡོད་དུས་ག་ལ་འདི་ཚོ་ནི་ཐོན་ཡོང་གི་ཡོད་རེད། ད་ཁོ་གནས་འགྲུལ་མང་པོ་ཐོན་ཡོང་གི་ཡོད་རེད། འདི་མི་གི་ཆོས་ཉིད་རེད། Who cares? གལ་ཀུ་ཅིག་ཡོད་མ་རེད། འདི་འགྲོ་གི་རེད། ཡག་པོ་བྱེད་མཁན་བྱས་ན་འགྲོ་གི་རེད། སྡུག་ཅག་བྱེད་མཁན་བྱས་ན་ཨ་ཅང་ཅང་རེད་བ། བྱས་ཙང་མི་ལ་གནོད་སྐྱེལ་གི་མེད་པ་ཡིན་ན་སོ་སོ་བྱེད་དགོས་རེད། བྱེད་ཡ་དེ་བྱེད་དགོས་རེད། འདི་གཅིག་རེད། གཉིས་པ་དེ་ཀུན་སློང་བཟང་པོ་འཁྱེར་ཟེར་དེ། ང་ཚོ་གི་ཀུན་སློང་བཟང་པོ་དེ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། གཅིག་ལས་ཀ་གཅིག་སོ་སོ་བྱ་བ་ག་རེ་བྱས་པ་ཡིན་ནའི། དང་པོ་དེ་ལ་ཡ་སོ་སོ་ལ་ཁེ་ཕན་ག་ཚོད་འདུག་ད་མི་སུ་ཡིན་ན་ལྟ་གི་ཡོད་རེད། ད་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ལྟ་ཡ་དེ་ང་ཚོ་གི་ཞུ་ཞུ་ལྟ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་མི་ཁ་ཤས་ག་ལབ་དགོས་རེད་ད། དཔེ་ཨེག་སའི་ཊེཌ་རེད་བ། ཨེག་སའི་ཊིང་ཡོད་དུས་གང་ལ་རེད་བ། གཅིག་དངངས་སྐྲག་མང་པོ་ཅིག་ཡོད་དུས་གང་ལ་ང་ཚོ་གི་སེམས་ཀྱི་ནང་ལོགས་བསམ་བློ་བཏང་ཡ་མང་པོ་ཅིག་རིམ་པ་ཆད་འགྲོ་གི་ཡོད་རེད། འདི་བྱེད་དུས་ང་ཚོ་གི་ཨ་ནི་we can't reach far རེད་བ། ཐག་རིང་པོ་ཅིག་སྙོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་cool down ལྷོད་ལྷོད་བྱས་བྱས། ད་རིང་འདི་ངས་ལས་ཀ་འདི་འདྲ་ཅིག་འགོ་བཙུགས་ཡ་ཡིན་ད། ཅིག་འདི་བྱེད་ཡ་ཡིན་ད། ཨོ་ཡང་ན་ཡུ་ཊུབ་བཟོ་མཁན་བྱས་ན། ང་ད་རིང་ང་ཡུ་ཊུབ་བཟོ་གི་ཡིན། ཡུ་ཊུབ་བཟོ་བ་ལ་ང་གནོད་སྐྱེལ་གི་མི་འདུག་ང་རང་ལ་ཕན་ཐོགས་ཡ་མ་གཏོགས་མི་འདུག་མི་གིས་ད་འཕྱ་ལད་རྒྱག་གི་རེད། ཨོ་ཁྱོད་ཤེས་ཀྱི་མི་འདུག་གཅིག་བྱེད་ཤེས་ཀྱི་མི་འདུག་གཉིས་བྱེད་ཤེས་ཀྱི་མི་འདུག་ཁྱོད་འདི་རེད་ཤག་ཁོ་རེད་ཤག་ལ། ད་ང་གཅིག་བཤད་ཀྱི་འདུག་ལབ་ཡ་དེ། དེ་མ་འཁྱེར། ཀུན་སློང་བཟང་པོ་དེ་ག་རེ་འཁྱེར་དགོས་རེད་ལབ་ན། ངེད་ཀྱིས་མི་ལ་གནོད་ཡ་གི་ངེད་ཀྱི་ལས་ཀ་དེ་བྱེད་ཀྱི་མེད། གཞན་པ་ག་རེ་ལབ་ན་ལབ། ང་རང་ང་རང་ཡར་རྒྱས་བཏང་གི་ཡིན། ང་རང་ང་རང་འདི་བྱེད་འདོད་ཡོད། བྱེད་ཀྱི་ཡིན། སྟོན་གྱི་ཡིན་ལབ་ནས་བྱས་པ་ཡིན་ན། You are pass. You are ཁྱོད་རང་སི་ཊེབ་གཅིག You are in up. འདི་གཅིག་ཆགས་ཀྱི་ཡོད་རེད། ད་གསུམ་པ་འདི་སོ་སོ་ལ་ཁེ་ཕན་ཡོད་མ་གཞན་ལ་གནོད་ཀྱི་མེད་པ་ལབ་ཡ་ཅིག་རེད་བ། འདི་རྒྱུ་མཚན་ག་རེ་བཤད་ཡོད་རེད་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དང་པོ། སོ་སོ་ལ་གལ་ཆེ་དང་པོ་ཨི་མེཇ་ལྟ་གི་རེད་ང་ཚོ་གི། རེད་བ། ཨི་མེཇ་དེ་ལྟ་སྟངས་ཤེས་ཀྱི་ཡོད་མ་རེད་ད་ང་རང་ཚོ་གི། ད་ང་ཚོའི་སྤྱི་ཚོགས་ཀྱི་ནང་བཟང་སྤྱོད་ལབ་ཡ་དང་བཟང་སྤྱོད་ཡ་རབས་ལབ་ཡ་དང་འདི་ཚོ་ལྟ་སྟངས་མ་ཤེས་པའི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད་ང་ཚོའི་སྤྱི་ཚོགས་ནང་ལ་རེད་བ། ད་འདི་ལྟ་སྟངས་མ་ཤེས་པའི་རྒྱུ་རྐྱེན་འདི་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་རྗེས་ལུས་ཐེབས་ཀྱི་ཡོད་རེད། མི་ཊེ་ལེནཊ་མང་པོ་ཅིག་ཡར་ལངས་ཐུབ་ཀྱི་ཡོད་མ་རེད། ད་དེ་མིག་མཐོང་ལག་ཟིན་གྱི་དཔེ་བཞག་པ་ཡིན་ན་ཡུ་ཊུབ་ཀྱི་ནང་ལོགས་ལ་ཡ་བཟོ་མཁན་མང་པོ་ཅིག་དཔེར་ན་རེ་པར་མང་པོ་ཞེ་པོ་ཐོན་གྱི་འདུག་དེང་སང་གཞས་པ་གསར་པ་དཔེ་མང་པོ་ཐོན་གྱི་འདུག་ཀ་ལ་སིག་རོག་ཨ་ནི་རེ་པར་དམིགས་བསལ་གྱི་རོག་དཔེ་མང་པོ་ཐོན་ཡོང་དུས་སྒང་ལ། དེའི་ནང་ནས་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་རེ་པར་ཚད་དང་ལྡན་པ་དེ་འདྲས་ཐོན་ཡོང་གི་འདུག་ང་ཚོ་གི་དེ་ན་གཞས་པ་གྲགས་ཅན་དེ་འདྲས། སྤུ་གུ་ཆུང་ཆུང་ནང་ནས་གཞོན་སྐྱེས་ནས། ད་ཁ་ཤས་ལ་སེམས་ཤུགས་བཅངས་ནས་ཏོག་རེ་སྡུག་ཚད་ལབ་བྱས། ད་ཁ་ཤས་ཀྱིས་བཟོས་མ་བཟོས་བྱས་ཨ་ནི་རྒྱུན་རིང་པོ་ལྷག་བྱས་དེ་ཁོ་ཚོས་འགྲེལ་བཤད་ཀྱི་འདུག་ང་དགོངས་དག་ཁྱེད་ཚོ་ལ། ཁྱེད་ཚོ་མང་པོ་ཅིག་གིས་ང་ལབ་ཀྱི་འདུག་མ་བཟོས་རྒྱུ་མཚན་དེ་ང་པ་རུ་ཅིག་ལ་ད་ཉོབ་སོང་། ཨ་ནི་སེམས་ཤུགས་ཆག་སོང་མི་མང་པོ་དེ་འདྲ་ལབ་ཀྱི་འདུག་ད་ཡིན་ན་ང་སེམས་ཤུགས་ཆག་གི་མེད་ཡང་ཡང་བསྐྱར་དོན་གྱི་ལ། ང་ཚོའི་སྤྱི་ཚོགས་སྒྲོམ་གཞི་སྐོར་ལ་དེ་འདྲ་ཆགས་ཡོང་དུས་སྒང་ལ། Who cares? ཁྱེད་རང་གིས་མི་གཞན་པ་གཅིག་ལ་གནོད་སྐྱེལ་གྱི་མེད་ན། དོ་བདག་གཅིག་ལ་གནོད་སྐྱེལ་གྱི་མེད་པ་ཡིན་ན། མི་གིས་ག་རེ་ལབ་ན་ལབ། Who cares? དེ་འདྲས་ཅིག་དགོས་ཀྱི་ཡོད་རེད་ད། ཨ་ནི་མི་འདི་ལ་སག་སེ་སི་ཕུལ་མེན་ལབ་ཀྱི་རེད་ད་དེ། མི་ཚེ་འདི་གི་ནང་ལ་འགྱོད་པ་སྐྱེ་གི་མ་རེད། མི་ཚེ་འདི་ནང་བྱེད་འདོད་ཡོད་པ་དེ་བྱས་ཚར་བ་ཡིན་ན་ཁྱོད་རང་གྲུབ་འབྲས་ཅིག་མ་ཐོན་པ་ཡིན་ན་ཁྱོད་ཀྱིས་འགྱོད་པ་སྐྱེ་གི་མ་རེད། གང་ཡིན་ཟེར་ན་ངས་འདི་བྱས་ཚར་ཡིན། འདི་ལ་འདི་འདྲ་ཞིག་འདུག་ད་ཉམས་མྱོང་བྱས་བྱས་སོ་སོའི་གི་ཨ་ནི་སོ་སོ་འགྱུར་བ་ཞིག་ཐེབས་ཀྱི་རེད། སོ་སོ་གི་སི་ཊེཇ་སླེབས་ཀྱི་རེད། རིམ་པ་སླེབས་ཀྱི་རེད། རིམ་པ་སོ་སོ་གི་བསམ་བློ་བཏང་སྟངས་རིམ་པ་དེ། རིམ་པ་གུ་ཡངས་པོ་ག་ཚད་སླེབས་ན་འདི་གམ་གྱི་སོ་སོ་བློ་སྐྱེད་དེ་ཆེ་རུ་འགྲོ་གི་རེད། མི་ལ་ལྟ་ཡ་ཡོད་མ་རེད། མི་གིས་ག་ཚད་ཡག་པོ་བྱས་ན་ལབ་ཀྱི་རེད་རེད་བ། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་ངས་ཡང་བསྐྱར་ཡང་བསྐྱར་ལབ་ཡ་རྒྱུ་མཚན་འདིར་ད་རི་པི་ཊེ་ཤན་འདི། So that you can put it in your mind. རེད་བ། ང་ཚོའི་སེམས་ཀྱི་ནང་ལ་བསྡད་ཡ་ཆེད་དུ་འདི་ཞུ་གི་ཡོད་རེད་བ། མཐའ་སྡོམ་འདི་རྣམ་པ་ཚོ་ལ་ངས་ག་རེ་ཞུ་ཡ་ཡོད་ལབ་ན། སེམས་ཤུགས་ནམ་ཡང་མ་ཆག་བྱེད་འདོད་ག་རེ་བྱེད་འདོད་ཡོད་ན་མི་ལ་གནོད་ཀྱི་མེད་ན་བྱེད་རྐྱང་བྱེད། འདི་ལ་ལའིཕ་གི་ཅེ་ལེན་ཇི་ལབ་ཀྱི་རེད་འདི་ལ་རེད་བ། ང་ཚོའི་འདི་འདྲའི་སྤྱི་ཚོགས་ཀྱི་ནང་ལ་མང་ཙམ་ཅིག་ཐོན་ཐུབ་པ་དགོས་ཀྱི་ཡོད་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་ཊེ་ལེན་ཊི་ཞེ་པོ་འདུག་བ། ང་ཚོའི་སྤྱི་ཚོགས་ནང་ད་ཚང་མ་སྣ་ཁ་འཛོམས་བསྡད་ཡོད་རེད། ད་ཡིན་ནའི་སྟོན་ཐུབ་ཀྱི་ཡོད་མ་རེད། ལབ་ཐུབ་ཀྱི་ཡོད་མ་རེད། ཕོད་བཤད་བསམ་ཕོད་ཐུབ་ཀྱི་ཡོད་མ་རེད་ད། རྒྱུ་མཚན་འདི་ལ་ལྟ་ནས་ང་རང་ཚོ་political status, politically structure སྤྱི་ཚོགས་ཀྱི་སྒྲོམ་གཞི་ཁོ་རང་ལྟ་ད་རེད་བ། ང་ཚོ་མ་བེད་ཁོ་རང་རྗེས་ལུས་ཐེབས་བསྡད་རྒྱུ་ཅིག་ཆགས་བསྡད། རྒྱུ་མཚན་ག་རེ་ལ་ཐུག་པ་རེད་འདིར་ལྟ། རེད་བ། བྱས་ཙང་རྣམ་པ་ཚོ་ཡུ་ཊུབ་བཟོ་མཁན་ཚང་མ་ལ་ཞུ་གི་ཡོད། ད་ག་ནང་ད་མ་འོངས་པ་ལ་སེམས་པ་ན་ཡོད་འདོད་པ་གི་སོ་སོ་གི་འདོད་པ་ཡོད་རྒྱུ། སོ་སོ་གི་གང་ཤེས་པ་དེ་མར་བསླབ། མི་གཞན་པ་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད། འཛམ་བུ་གླིང་གི་ནང་ལོགས་ལ་རེད་བ། འཛམ་བུ་གླིང་འདི་ཡར་རྒྱས་ག་འདྲ་འགྲོ་གི་ཡོད་རེད་ལབ་ན། སྤྱི་ཚོགས་གཅིག་གི་ནང་ལ་ཉམས་མྱོང་གསར་བ་ཞིག་ཕེབས་སོང་ན། ཨ་ནི་འདི་ཉམས་མྱོང་འདི་བཤད་ཀྱི་རེད་མི་ལ། ཨ་ནི་མི་གཞན་པ་དེ་ཚོ་གོ་རྟོགས་མང་པོ་ཅིག་འདུག་ཁོང་ཚོ་ལ་པི་རི་པེ་རེ་ཤན་རག་གི་ཡོད་རེད། ད་དཔེར་ན་ངེད་ཀྱི་ཁ་སང་ཉམས་མྱོང་འདས་པའི་ཉམས་མྱོང་གཅིག་གི་ནང་ལ་ངས་རོབ་ཅིག་བཤད་དགོས་རེད་ད། ང་རང་གོལ་བྷི་ལེ་ཌར་སར་ཇི་རི་མ་བྱེད་སྔོན་ལ་ངེད་ཀྱིས་རི་སར་ཆི་ཞིབ་འཇུག་བྱས་ཚར་ཡིན། ངས་མང་པོ་ཅིག་གུ་གུལ་ནང་ལ་ཞིབ་འཇུག་བྱས། ཌོག་ཊར་ནས་ད་ལེན་ཡ་ཚང་མ། ཨེཌ་ཝའི་སི་ལེན་ཡ་ཚང་མ་ལེན། ཆ་ཚང་བྱས་ནས་དོན་དག་ཚང་མ་རྟོགས་ཧ་གོ་བའི་ཐོག་ནས། ཨ་ནི་ང་ཕ་གི་ལ་པི་རི་པེར་བྱེད་དུས་ག་ལ་མེན་ཊ་ལི་པི་སི་ཕུལ། དངངས་སྐྲག་ཞེད་སྣང་གཅིག་ཀྱང་མེད་པའི་ཐོག་ནས་སོ་སོ་གི་ཆ་ཚང་མགོ་ཚོས་པའི་ཐོག་ནས་བྱས་ཡོང་དུས་ག་ལ་སོ་སོ་ལ་མང་པོ་ཅིག་ཧ་གོ་ཡོང་གི་འདུག་བ། ད་གུ་གུལ་རི་སར་ཆི་བྱེད་རྒྱུ་གི་ནང་ལ་ག་རེ་བཤད་ཀྱི་འདུག་ལབ་ན། འདི་གི་ན་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་སི་ཊེ་ཇི། འདི་ལ་ན་ཚ་འདི་འདྲ་འདི་འདྲ་འདུག་ད། ན་ཚ་གི་རིམ་པ་ནད་ཡམས་འདི་འདི་གམ་ཆགས་ཀྱི་འདུག་ད། ཉི་མ་འདི་གམ་རིང་ད་དཀའ་ངལ་འཕྲད་ཀྱི་འདུག་ད། འདི་རྗེས་ལ་འདི་འདྲ་གྲོད་ཁོག་བཤལ་གྱི་འདུག་ད། འདི་རྗེས་ལ་སྐྱུག་པ་སྐྱུག་གི་འདུག་ད། ཨ་ནི་འདི་རྗེས་ལ་ཉི་མ་གསུམ་པ་བཞི་པ་ནས་ཁྱེད་རང་དྲག་འགྲོ་གི་འདུག་ད། བདུན་ཕྲག་གཅིག་གི་རྗེས་ལ་ད་ཁྱོད་རང་ཐང་ཐང་ཆགས་ཀྱི་འདུག་ཅེས་ཆ་ཚང་གཅིག་ཧ་གོ་ཚར་ད། སོ་སོ་གི་གཤག་བཅོས་མ་བྱེད་སྔོན་ཆ་ཚང་ཧ་གོ་ཚར་དོན་རྟོགས་པའི་ཐོག་ནས། འདི་ལ་ག་རེ་ལབ་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ས། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དཔེར་ན་གོལ་བྷི་ལེ་ཌར་སར་ཇི་རི་ལབ་ཡ་དེ། འདི་ཡི་ནད་གཞི་འདི་རོ་པད་བོད་པའི་གི་ནང་ལ་དཀྱུས་མ་རེད་བ། ད་ནོར་མལ་རེད་ད་འདི་རོ། ང་ཚོའི་སྤྱི་ཚོགས་ནང་སུ་འདུག་ད་ལྟ་བར་དུ་འདི་ནད་ཡམས་འདི་གི་སྐོར་ལ་ནད་རིམས་སྒང་ལ་བརྒྱུད་རིམ་སྒང་ལ་བཤད་མཁན་སུ་འདུག་སུ་གཅིག་གིས་མཐོང་ཡ་མེད། ཡུ་ཊུབ་ནས་གཅིག་སྟོན་དང་ང་ལ་རོ། ཁྱེད་ཚོ་འདི་འོག་ལ་མཆན་རྒྱག་རོགས་གནང་རོ། ཡོད་པ་ཡིན་ན་ང་ལ་སྟོན་རོགས་བྱེད་ཡ། ནད་ཡམས་འདི་འདྲ་གཅིག་སྐོར་ལ་བྲིས་འདུག་ན་ཚ་གི་སྐོར་ལ་ཡ། ན་ཚ་འདི་གི་ཉམས་མྱོང་མྱོང་ཚོར་ག་རེ་ཡོད་མེད་ཀྱི་མི་སུ་གི་ཆེད་དུ་རོ། ང་ཚོའི་སྤྱི་ཚོགས་ནང་གཅིག་སྟོན་ཡ་ལོ། ང་མི་འདི་ལ་ང་ཨེ་པི་རི་ཤི་ཨེཊ་བྱེད་ཡིན། དེ་འདྲས་ཅིག་ཡིན་གཅིག་མིན་གཅིག་རྣམ་པ་ཚོ་འདི་ལ་ཀོ་མེན་ཊི་བྲིས་ཅིག་རྣམ་པ་ཚོ་ལ་ཡ་སེམས་ཤུགས་སྤར་ཡ་ཆེད་དུ། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར་ནས་འགྱུར་བ་བཏང་ཡ། མི་ཚེ་འགྱུར་བ་ཐེབས་ཡ་ཅིག་ཆགས་ཡ་ཅིག་རེ་བ་ཞུ་ཡ་ཆེད་དུ་བྱེད་ཀྱི་ཡོད་རེད་བ། འདི་དཔེར་ན་ང་ཚོ་གི་དུས་བཀག་ལོག་ཌའུན་སྐབས་ནས་2019ནས་འཛམ་བུ་གླིང་ཚང་མ་ལས་ཀ་མེད་ནས་ནང་ལ་བསྡད་དུས་སྒང་ལ། ནིའུ་ཨིན་ཝེན་ཤན་དེ་ག་རེ་ཆགས་ཡོད་རེད་ལབ་ན། འཛམ་བུ་གླིང་གི་ནང་ལ་ད་ལྟ་དཔལ་འབྱོར་གྱི་འགྲོ་སྟངས་ཅིག་ཡོད་རེད། ཡོང་ཁུངས་ཅིག་ཤུགས་ཆེ་ཤོས་དེ་30%་40་བར་དུ་ལ་ཨོན་ལའིན་སྒང་ཆགས་བསྡད་ཡོད་རེད། འདི་ག་ནས་ཆགས་རེད་ལབ་ན། ད་འདི་ནང་ལ་པར་ཊི་དེ་སུ་ཡོད་རེད་ལབ་ན། ཡུ་ཊུབ་པར། འཛམ་བུ་གླིང་གི་ནང་ཡུ་ཊུབ་ད་ལྟ་མི་ལི་ནར་ཆགས་མཁན་དེ་ཚོ་རེད་བ། 2019ནས་འགོ་བཙུགས་ནས་ཆགས་རྒྱུ་ག་ཚད་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ད་ཆགས་ཡ་ཡོད་མ་རེད་བ། ཡིན་ནའི་སྤྱི་བཏང་གི་སྤྱི་ཡོངས་སྐད་ཆ་བཤད་ཀྱི་ཡོད་རེད། ད་འཛམ་བུ་གླིང་གི་ནང་ལ་ད་འདི་སྐབས་ལ་ང་ཚོའི་སྤྱི་ཚོགས་འདི་འདྲ་བོ་ཅིག་ཕྱི་རྒྱལ་ཁབ་ཀྱི་ང་ཚོའི་སྤྱི་ཚོགས་འདྲ་བོ་སྒྲོམ་གཞི་བྱས་ན་འདི་གམ་མི་འགྲོ་ཐུབ་མ་རེད་ད། ཡུ་ཊུབ་པ་ཡིན་ན་འདི་གམ་ཆགས་ཐུབ་མ་རེད། གང་ཡིན་ཟེར་ན་སྤྱི་ཚོགས་ནེམ་གི་རེད་བ། མི་གཅིག་གིས་གཅིག་གིས་ཨ་ཁྱོད་ག་ཅི་འདི་ཚོ་སྨྱོན་པ་རེད་ཤག་གཅིག་རེད་ཤག་གཉིས་རེད་ཤག་ལབ་ནས་སེམས་ཤུགས་བཅག་ནས་ཚང་མ་ཨ་ནི་བྱེད་སྙིང་མ་བྲོ་བ་བཟོས། ཨ་ནི་མི་དེ་ཚང་མ་འདི་འདྲ་བྱེད་ནས། འོ་འདི་ལ་བལྟས་ནས་རྒྱུ་མཚན་ལ་ལྟ་ནས་ངས་བཟོ་གི་ཡོད། ཨ་ནི་ལེ་ཚན་རྗེས་མ་འདི་ལ་ཡང་ངས་ལེ་ཚན་གསར་བ་ཅིག་འཁྱེར་ཡོང་གི་རེད་བ། ད་ངས་ཨིན་ཇིའི་ནང་ཚིག་ཁ་ཤས་ཅིག་ནང་ལ་ཞུ་གི་ཡིན་རེད་བ། ཨ་ནི་རྣམ་པ་ཚོ་འདི་སྒང་ལ་གསན་རོགས་གནང་ཞུ་ཡ་ཡིན་རེད་བ། Don't speak negative about yourself, even as a joke. Your body doesn't know the difference. Words are energy. Change the way you speak about yourself, and you can change your life. Thank you very much. ཨ་ནི་རྣམ་པ་ཚོ་ཚང་མ་ཡང་བསྐྱར་ལེ་ཚན་སང་ཉིན་མཇལ་ཡོང་། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།